རྒྱལ་བ་ཐམས་ཅད་མཁྱེན་པ། འདི་འདྲའི་གི་ད་དམ་ཆོས་འདུལ་བ་འཛིན་པ་བྱས་ན་ཁོང་རེད། སངས་རྒྱས་ཀྱི་བསྟན་པའི་བདག་པོ་ཁོང་རེད། སྟོན་པ་བཅོམ་ལྡན་འདས་གཉིས་པ་ཁོ་རང་རེད། དངོས་གནས་ཡིན། ང་རང་ཚོའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བསམ་བློ་བཏང་ན་ཆོས་དང་རིག་གཞུང་མི་རིགས་རིག་གཞུང་དང་བཅས་པ་ཚང་མའི་གི་བདག་པོ་ཡང་ཁོང་རེད། ཡིན་ན་ཡང་ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་ན། དུས་ཚོད་འདི་འདྲའི་ཅིག་གི་ཐོག་ལ་ད་བླ་མ་དེ་ལས་ལྷག་པ་ཅིག་ད་ཡོང་ཡ་ཞིག་ཡོད་མ་རེད། ཡིན་ན་ཡང་ཁོང་གིས་ན་ཚ་ཆུ་དང་ག་འདྲ་ཞིག་ཆོད་དགོས། མཐའ་གཉིས་སུ་མ་ལྷུང་བ། སྔས་མ་གི་ཨ་ནི་པའི་ཅིག་ག་རེ་ཟེར་དགོས་རེད། བླ་སྤྲུལ་བཙན་པོ་དེ་ཚོའི་དགོན་བདག་ནང་བཞིན་བྱས་ནས་པའི་རྒྱབ་སེ་རྒྱབ་བྱས་དེ་བ་ལ་རྒྱབ་སེ་གི་པའི་རྩ་རྒྱབ་བྱས་ཞེ་པོ་བྱས། བླ་མ་ལ་མེད་པ་ག་ཡིན། མེད་པ་རེད། རྒྱབ་སེ་གི་རྩ་རྒྱབ་མཁན་མ་ཡོང་བ་རེད། བླ་མ་ཁོང་རང་གི་ཨ་ནི་རས་རྐྱང་གཅིག་གིས་འདུག་བྱས་ནས་གནང་ནས་ཕེབས་འགྲོ་དུས། དེའི་འོག་གི་གདན་ས་གྲྭ་ཚང་ཁག་དེ་ཚོ་ད་ཡིན་ཡིན་པ་དང་། གསུངས་སོང་། སྔས་མ་ལ་ཨ་ནི་སྟོད་འགག་སེར་པོ་དེ་ཚོ་ཡང་ཆད་པ་ཅིག་ཡོད་ན་ཡག་པོ་འདུག་གསུངས། འདི་རྒྱུ་མཚན་ག་རེ་ཟེར་ན་སྔས་མ་བླ་སྤྲུལ་དེ་ཚོས་རྒྱབ་སེ་གོན་གི་ཡོད་རེད། ཨ་ནི་དེ་འོག་གི་ཅིག་ཕྱག་མཛོད་དང་ཅིག་དགེ་བཤེས་དང་ཟེར་མཁན་དེ་ཚོས་སྟོད་འགག་ཅིག་ཨ་ནི་ཡ་ཅིག་ག་ཟེར་ན་གོས་ཆེན་དང་ཨ་ནི་ཐེ་མ་དང་དེ་འདྲ་གོན་གི་ཡོད་རེད། དེ་འོག་གི་ད་གྲྭ་པ་གྲྭ་རྐྱང་དེ་ཚོས་ཀྱི་སྣམ་བུ་དེ་འདྲ་གོན་གི་ཡོད་རེད། ད་དེང་སང་གི་དུས་ཚོད་ལ་བླ་མ་རིན་པོ་ཆེ་ཁོ་རང་གི་རྒྱབ་སེ་ཕར་ཕུད་ཅིག་རྒྱབ་སེ་དང་དེ་ཚོ་བྱས་ཏེ་གོས་ཆེན་གི་རིགས་དེ་ཕར་ཕུད་ཅིག་ན་བཟའ་ཨ་ནི་ཅིག་དཀྱུས་མ་གི་རས་གི་རིགས་མནབས་ཡོང་དུས་གོང་ལ་ང་ཚོ་གྲྭ་པ་འོ་མ་དེ་ཚོ་ལ་མཉམ་གསུངས་སོང་། ད་སྟོད་འགག་སེར་པོ་དེ་ཚོ་ཡང་མ་ཆོད་ཅིག་ད། ད་རང་རང་སོ་སོའི་གྲྭ་ས་ནང་ལོགས་ལ་ཡང་སྟོད་འགག་དམར་ལྗང་མཆོད་ཡ་དེ་ཁོ་ཡོངས་གྲགས་ཆགས་ཚར། སེར་བྱེས་པ་ལྟ་བུ་ཡིན་ན་དངོས་གནས་བྱས་ན་ཚོགས་གཏམ་གྱི་གཅིག་ལ་སྟོད་འགག་སེར་པོ་མཆོད་ན་འགྲིག་གི་རེད་གསུངས་ཡོད་རེད། རྒྱུད་པ་གྲྭ་ཚང་དང་གཅིག་པ་ཡིན། རྒྱུད་སྨད་པ་གྲྭ་ཚང་། དེ་རྒྱུད་སྨད་པ་གྲྭ་ཚང་གི་སྟོད་འགག་སེར་པོ་མཆོད་ཡ་དེ་ཞེ་དྲག་གི་དོ་སྣང་བྱེད་ཀྱི་རེད། དང་དོད་བྱེད་ཀྱི་རེད། དུ་བྱེད་དུས་རྒྱུད་སྟོད་རྒྱུད་སྨད་གཉིས་མ་འདྲ་ནས། རྒྱུད་སྟོད་ཀྱི་དགེ་བཤེས་དེ་ཚོས་སྟོད་འགག་སེར་པོ་གོན་ཆོག་གི་མ་རེད། ཡང་དེའི་ཐོག་ལ་རྩོད་པ་ཞེ་དྲག་ཡོད་རེད། སྟོད་འགག་སེར་པོ་གོན་གི་འདུག་ཟེར་ཡ་གཏུག་གཏུག་ནི་མ་ཟད་དེ་བ་ཟེར་གི་པས་ཁྲིམས་ཆད་བཏང་ཉེས་ཆད་བཏང་། ཡང་རྒྱུད་པ་གྲྭ་ཚང་གི་དགེ་བཤེས་དེ་ཚོས་སྟོད་འགག་སེར་པོ་གོན་གི་མི་འདུག་ཟེར་ལབ་ཀྱི་ཡང་ཁྲིམས་ཆད་ཉེས་ཆད་བཏང་ཡ་དེ་འདྲ་གི་ལུགས་སྲོལ་ཡོང་བ་རེད་དེ། ཡིན་ན་དེང་སང་དུས་ཚོད་ད་ལྕགས་རིའི་ནང་ལོགས་ལ་མ་གཏོགས་ལྕགས་རི་ཕྱི་ལ་ད་རྙོག་དྲ་མེད་པ་བཟོས་ཚར། གྲྭ་ས་ཁག་སོ་སོ་ཡིན་ན་ཡང་སྟོད་འགག་དམར་ལྗང་གོན། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ལྟ་བུའི་དེ་འདྲའི་གི་མ་ཚད་གཞི་དམའ་པོ་ཅིག་དང་མཐའ་གཉིས་སུ་མ་ལྷུང་བ་དེ་འདྲ་གནང་། དེ་ནི་ན་བཟའ་མཆོད་སྟངས་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་བྱས། ཨ་ནི་དེ་ལ་ཡང་ཁྲ་ཁྲ་པག་པག་ཟིང་ཟིང་ལང་ལང་གང་ཡང་མེད་པ་གནང་། དེའི་སྒང་ལ་ད་མཐའ་མཐའ་དེ་ན་རིན་པོ་ཆེ་ཕར་ཚུར་ཕེབས་པའི་སྐབས་ལ་ང་ཚོ་གདན་འདྲེན་ཞུ་དུས་གོང་ད་ཞེ་པོ་ཅིག་གྲ་སྒྲིག་ས་བམ་སྒྲིག་ད་ས་བམ་སྒྲིག་ཡ་ད་མང་མ་ཡོང་ཟེར་ན་ཡོང་གི་རེད་པ། མི་ཚོགས་ཚང་མ་ཚུར་སྒྲིག་ཡོང་གི་རེད་པ། སྒྲིག་ཡོང་གི་རེད་དེ་གང་ལྟར་དེ་ལ་ཡ་རྒྱ་གླིང་བཏང་ཡ་དེ་ཚོ་བཀག་སོང་། པ་ར་ཅི་ལ་ཝཱ་ར་ཎ་སི་ལ་མ་གི་སྒོམ་རིམ་དབུ་མ་ག་ས་དེ་ཀ་མ་ལ་ཤཱི་ལའི་སྒོམ་རིམ་གྱི་ཁྲིད་གནང་བའི་སྐབས་དེ་ལ་ཨ་ནི་རྒྱ་གླིང་བཏང་བྱས་ཞེ་པོ་ཅིག་བས་ཁ་ང་རྡུང་ཡ་འདྲ་བོ་དེ་འདྲ་ཁྲང་ཁྲང་དེ་ཟེར་ནས་དེ་འདྲ་བྱས་ཡོང་དུས་གོང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་གསུང་དུས་གོང་ལ་རྒྱ་གླིང་གཏོང་ལོ་རྒྱུས་སུས་གོ་སོང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་གདན་ཞུ་དགོས་གསུངས་དུས་གོང་ལ་རྒྱ་གླིང་བཏང་བྱས་གདན་འདྲེན་ཞུ་ལོ་རྒྱུས་གོ་སོང་ཡས། ཤག་ཞུ་སོང་བྱས། ཐད་ཀར་བཀག་སོང་། འོ་ད་དེ་འདྲ་བྱས་ནས་མཐའ་གཉིས་སུ་མ་ལྷུང་བ་ཨ་ནི་དྲང་དྲང་རྫིག་རྫིག་ལ་མི་དགའ་བ་དེ་འདྲའི་གནང་དུས་གོང་ལ་ང་ཚོ་ཡང་ད་དེ་རྗེས་སུ་སློབ་དགོས་པ་ད་སློབ་ཡ། དངོས་གནས་གཙང་མ་བྱེད་དགོས་ཀྱི་རེད་གསུངས་བྱས་ནན་པོ་གསུངས་ཡོད། གཙང་མ་མ་བྱས་ན་ང་ཚོ་འགྲིག་གི་མི་འདུག་གསུངས་བྱས་ནན་པོ་གསུངས་ཡོད་རེད། ང་ཚོ་ཡིན་ན་དེ་དག་དེ་མཚུངས་རེད། རང་གི་ཁོར་ཡུག་རེད། རང་གི་གཟུགས་པོ་རེད། ཨ་ནི་ལྷག་པར་དུ་ཞལ་ལག་རེད། དེ་ཐོག་ལ་ཡ་ན་བཟའ་རེད། དེ་ཚོ་ཚང་མ་ཨ་ནི་གཙང་མ་ཅིག་དང་མཐའ་གཉིས་སུ་མ་ལྷུང་བ་ཅིག་མཆོད་ན་ཨ་ནི་ཕྱི་དགའ་ལྡན་དང་བ་འདྲེན་པའི་མི་ཆེན་ཟེར། ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར། ཨང་ཟེར་ཚོགས་གཏམ་བརྒྱབ་སྟེ་དེ་རང་ལ་སླེབས་ཡོང་གི་རེད་བ། འོ་དེ་ཚོའི་ཐོག་རྒན་པ་རྣམ་པ་ཚོས་དོ་སྣང་རེ་གནང་འོང་འདུག།